རེད་དེ་རེད། འདི་ན་ན་ཚ་ས་ཁྱེད་ལ་ལ་རེད། བོད་ཉི་མ་རེད། མ་རེད་གོ་གི་ང་ད་གོ་直播བཟོ་ལོང་མ་བྱུང་། ཅི་རེད་དེ་ད་ཁ་ཚ་ཁོ་བཟོ་དུས་ཀྱི་ཁྲིན་ཧྥ་རེད་མི་ནི་མ་མའོ། ཁ་ཚ་ཁོ་ངས་ཁྱོད་སྲིང་མོ་འདེང་ཡིན་ཚོད་དུ་ཁྲིན་ཧྥ་རེད་འོ། བོད་ཉི་མ་ལོ་ཚོ་ཁྲིན་ཧྥ་རེད། ཁྱོད་ང་མ་འཇའ་རྒྱལ་གྲོང་མོ་གི། ཁྱོད་ང་དགའ་ལས་ཤེས་དེམ། བོད་ཉི་མ་ལོ་ཚོ་དགའ་རེད་དགོངས་མ་ལོ། སེམས་མ་སྡུག་བསམ་པ་མ་ཕོངས། འཇོན་དང་འཇོན་ངེད་གཉིས་ཕི་ཁེ་རྒྱ་དེ་ན་མ་ང་ཧྲི་ལི་ཅི་མོ་ཕོངས་ཏེ། དེ་ནི་སྒྲོལ་དཀར། སྒྲོལ་དཀར་ཁྱོད་སྲིང་མོ་འདེང་ཞོག་རྒྱུ་ཟེར་འོ་ཡ་རྫི་ཞུ་བ་ཟེར། ཡ་ཡ་ཀ་ནི་ཞྭ་ག་ཀ་ནི་སེམས་ནང་ཡོད་ནི་རེད་དེ་རོ་གོ། ག་ཡོད་ཁྱོད། ང་སུ་ན་མི་ཤིན་ཏུ་ཆོག་རྫས་དུས། ཨ་ཤིན་ཏུ་ཆོག། སང་ཉིན་ག་འགྲོ་ཡིན། ཆ་འདུག། ཡང་མོ་དེ་ག་འགྲོ་ཡིན། ཨ་ཞི་ཙི་མོ་ཡིན་ཤིན་ཏུ་ཆོག་ཉི་མ་གཉིས་བསྡད་དགོས་ད་ལུ་ཐང་ལས་ཚེ་འགྲོ་ད་པ་ཐང་ལས། ང་སྡེ་དགེ་ཡོད། སྡེ་དགེ་ནི་ཤིན་ཏུ་ཆོག་ཟེར་ས་ཐོ་ན་ཐོག་ཅི་ས་ཡོད་རེད། འདི་མ་སྡེ་དགེ་ཡོད་ནི། བོད་ཉི་མ་ལོ་ཚོ་ཡོད་ད་ལྟ་སྔ་མའི་ཚེ་སུ་ཆུ་ཚོད་ཅི་རེད་མེད། སྡེ་དགེ་ནས་ཤིན་ཏུ་ཆོག་ལ་ཚེ་ཐོག་ཨོང་འདྲ་ཡོད་རུང་ཆུ་ཚོད་3 6 7 8་ཅིག་འགོར་གྱི་རུང་ཆུ་ཚོད་8་9་ཚེ། ཁྱོད་ཁེ་རི་ཡོད་ཡིན། ཨ་སང་ཡོད། ཨ་སང་ང་ཕན་གྱི་ཐུག་མི་ནང་མི་དེ་འདྲ་ཅི་རེད་ཡོད་ན་མེད་ན་ཅི་པ་ཡིན། ཨ་ཡོ། སྡེ་དགེ་ལ་ཚེ་ཡན་ག་ཚད་འདུག་གི་གི། ཅི་རེད། ཡན་ཡོང་འདྲ་འདི་ན་ཅི་དགོས། ད་ང་འགྱོད་པ་ཞིག་འོང་དགོས། ཁ་གི་རྒན་ཆུང་ཆུང་ཟེར་ནང་མོ་འདི་ན། ཨ་ཡོ། བོད་ཉི་མ་ལོ་ཚོ། དེ་བྱེད་དགོས་ང་སྲིང་མོ་འདི་ཡིན་ཁ་ཞིག་རེད་ཚེ་བཟོ་བསྡད་སོང་། ད་ང་ཞིག་རྒན་ཞིག་ཁ་ཞིག་བསྡད། ལ་ལ་ལ་རི་ལ་མོ་ལ་ལ་ལ། ཨ་སི་ཁྱོད་ཡན་རེ་སྤྲང་མོ་གྲུ་པོ་རེ་བཟོ་གི་མིན་ག་ཅོ་རེ་ཐེབས་ཅན་ཉི་མ་ལོ་ཚོ། ཨོང་འདྲ་བཟོ་གི་གྲུ་མ་དེ་ད་འོ་དེ་ཁྱེད་ནི་དེ་ནི་མ་ཐེ་གཏོང་ཅི་ཟེར་ཟེར་ཟིན་དེ་འོ། དེ་ཟ་མ་བཟོ་ཟེར་ར་ཅི་གན་འདུག་གོ། གྲོང་ཁ་དེ། གྲོང་ཁ་དང་ཅི་གན་འདུག་ག་ལ་འོང་འདུག། ཀོ་ཟི་ཚ་པོ་གྲོང་ཁྱེར་བོད་ཉི་མ། ཕི་ཁེ་ཁ་ཅིག་གི་ཕོང་ཁྱུར་ཕོང་ནི་ང་དེ་ཀའོ་ནི། བོད་ཉི་མ་ལོ་ཚ་བོད་མི་འགི། ཨ་ཡོ་དེ་འདི། ངའི་ཀའོ། ང་ཕོང་ཅི་བྱེད་དགོས། ང་ཕོང་ཅི་བཀག་དགོས། ཅེས་མ་ཟེར་ན་ཡིན། ཚེ་ནི་མ་བྱ་སྟེ། འདི་འོང་། བོད་ཉི་མ་ལོ་ཚོ་ཀའོ། འཇང་དང་ལ་ཞིག་ལེན་འོ་ཟེར། འཇང་དང་ལ་ཞིག་ལེན་འོ་ཟེར། འཇང་དང་ལ་ཞིག་འོང་། 你害怕跟我一起吗？ འཇང་དང་ལ་ཞིག་你们两个一起想打我吗？ ཨོ་ལེ་འཇང་དང་ལ་ཞིག་ལེན་འོ་ལེན་འོ་ཟེར། དེ་ཚུར་ཉོ་ཟེར་ཚོད་དེ་ཅི་བྱེད་ལ་ལ་བཟོ་དེ་ལ་ཚུར་ཚོད་ཟེར་དེ། ཨོ་ཡ། 他太假了，太假了什么意思，兄弟们？ 太假了ཟེར་འདི་རེད་རྫུན་དྲང་གི་ཟེར་འདི་རིགས་ཡིན་ན། དེ་ཡི་ཕི་ཁེ་ཀྲུའུ་རེད་དེ་འགའ་ང་ཕུ་ལེན་གྱི་མི་འགོ། ཏོ་རང་ཕི་ཁེ་འཛིན་གི་འཇང་དང་ལ་ཞིག་གི་རོ་ལ་ནི་ལུན་ཆོག་གི་ཁྲག་བཙལ་དུ་ས་ནོ། དགེ་ཀོང་ཀ་བཟོ་ག་ན་ཡེ། ག་དེ་དེ་གྲོ། མི་ན་འགོ། ག་ན། སྐད་ཡེ་མི་རོ་ཡོ་ཧྲི་མ་ལོ་ཧྲི། ངས་འཇང་དང་ལ་ཞིག་ཁྲིད་ལས་མི་ཡོང་ཡ། འོ་ཁྲུ་ཧྥ་ས་ཆུ་ན་ལས། ཡ་ཙེ་འོ་མ་སང་གི་བ་ཅིན་ཐེ་མ། ད་འགག་བསྡད་སོང་གི། ད་འགག་སོང་གི། ད་འགག་མི་གི། ད་ནི་ལོག་སོང་ད་ནི་མོ་ཀྲོ་ཅི་རེད་འདུག་འདི་སུ་ཡིན་འདུག་ཡ། ཙེ་ཙི་མ་ད་ཙི་མ་བ་འོ་མ་སང་གི་ཧྲོ། ང་ཅི་ཡིན་ན། 那你给我上票嘛，我就让老师说，就让他那个。 就刘三姐，你说好了，帮我打一下老师。 这个输了的话，就记这个。 真的？ 真的有。 真的。 出这要弄的，喷的，假假的那个。འོ་ཡ། ན་འོ་ཅི། 这个不用打PK嘛，直接寄给老师就可以。 ད་དགོས་རེད་ཡ། ད་དགོས། 老师输了的话，ང་称称的够རེད། དེ་ང་འཇོན་ཐང་ལ་ཞིག་གི་ཤེས་ག་དགོས་གི་ཟེར་ན་མི་ཤེས་གོ། འཇོན་ཐང་ལ་ཞིག་གར་ག་ཅི་བཀག་འདི་ཟེར་ན་གར། འཇོན་ཐང་ལ་ཞིག་ཅ་ཐོན་དུ་ས་པི་ཙི་ནང་ནང་དུ་བཀག་ཤོག། ང་ཚོ་གཅིག་གོ་ཡི་གར་ནང་དང་གཅིག་གོ་ཡི། ནང་ནང་ཕེ་བ་རེད། ཨ་ལོ་ཡི་གེ། ནང་ནང་ལ་འོང་། ལོ། ནང་ནང་ལ་སེ་སེ་དེ་གན་དེ་ཡོད། དངུལ་ལས་ནང་ལ་སེ་ལོ་ཧྲི། དོན་དུ་ནང་ལ་སེ་དངུལ་ལས། ཡ་མི་ཤེས་བོད་ཉི་མ་ལ་ཚོང་། ནང་ནང་ཅི་གན་མེད་ཤ་མི་སྲིད་ཅི་མེད་འདི་ནང་ནང་དེ་ཡོད། ཡ་འོང་ཨ་ཁྱེད་རང་ཤོག 先是做惩罚。你们两个一起。 ཨོ་ཡ། 就干够了。 ཨོ་ཡ། ང་实力ད་གོ་མ་ཙམ་མེད་གོ། 那我也没什么实力，我 མ་ཙམ་མ་ཙམ། 咱们再做。 实力མེད་དེ་ང་ཉོ་ཅི་བྱེད་དེ་ནི་ཁྱེད་གཉིས་པའི་བུ་མོ་འགྲོ། 咱们团结一下，咱这肉把脚么。 ཁྱེད་མི་རྒྱབ་ཁྱེད་མི་ནག་པ། 戴上墨镜，墨镜，墨镜，墨镜。 我这个PK嘛，这眼睛不装嘛。 བོད་ཉི་མ་ལོ་ཚོ་ཤེས་མེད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 ། 1400多个人，所有的大哥大姐说给美女们，ཤེས་མེད་小星星加油，ཤེས་མེད་ནང་པ་ཤེས་མེད་小星星。དེ་དགོས་ཆེད་དུ་ཅི་ཚོད། ཁ་རོ་ཙོ་དེ་ར་ཅག་ཁ་རོ་ཙོ་ང་དེ་ཉེ་ཧུ་པ་སི་མི་ཙེ་ཉི་དེ་ཟེར། ཉེ་ཧུ་ཆུ་རེ་ཉེ་ཧུ་ཆུ་རེ་ཡ། ཁྱོད་ང་ཅི་ཧྥ་ཟེར་དུ་ཧྥ་མ་ཤེས་དུ་ཁྱོད་ང་ཟི་ཅི་ཤེས་དུ་ཧོ་ཡ། ཁྱེད་གཉིས་གཅིག་གི་ང་ལ་བྱ་བ་ཞིག་གཅིག་གི་ཁྲི་ཚུགས་ཤིག། རུ་ཀ་བོད་པ་ཞིག་མིན་ང་ཁྲི་ཚུགས་ཤིག་མིན། 哥，你不是说你给我发一个东西吗？ ང་ཁྲི་ཚུགས་བཟོ། ང་གཉིས་ཧུ་ས་ཡི་དྲ་གཉིས་ཧུ་ས་ཡི། ཨ་ཡོ་གནས་མ་བཤད་ན་ད་ད་གོ་མ་ཙམ་མི་ཡག་པོ་དྲང་མོ་ཁུ་མ་དེ་ཐད་གཏོང་བཟོ་དུ་གི་བསམ་པ་མ་ཙམ་མིན་གི་རྒྱུ་མཚན་ག་འདི་རེད་བཤད་ན། ཇ་དང་ཇ་ཡོང་འདུག་ཨོ་ཧྥང་ད་ཟེར་གི་ཧྥང་ད་གང་གི། ཧྥང་ད་ང་ཚོ་མི་འགི། དེ་ཡི་ཆེ་ཧྥང་ད། ད་གོ་ཐད་གཏོང་མི་བཞུགས་གི་རྒྱུ་མཚན་གཙོ་ཆེ་བ་རྒན་ཆུ་རུ་ལས་ཐུག་དེ་ཡོད་ངེས་ནས་དྲང་གནས་སོང་ད། ཇ་དང་ཇ་ཡོང་ཅི་ངེས་ཀྱི། འདྲེ་དེ་ཅི་དེ་རྗེས་ནས་བཟུང་། ད་མ་རྩ་སེམས་ཁ་དང་པོ་ཅི་བྱེད་རེད་ཚེ་ཐད་གཏོང་བཟོ་ཐུབ་མ་ཐེ། ནང་ཡིན་ན་ཆེ་རིགས་ཅི་ཅི་འདུག་གོ། རང་མེད་པ་མི་ཆི་ཁོ་ཅི་ཅི། དེ། ན་ཚེ་མ་འདུག་གི་ཞོག་དེ། ད་ཁྱེད་ཀྱི་ཁ་ཧོ་ནོ་ལས་ཚེ། ཁ་ཧོ་ནོ་ལས་ཚེ། སྲིང་མོ་འདི་གོ་ལས་ཟེར་ལས་ཟེར་སི་ཡེ་ན་ཐོན་དུ། ཐེན་ཧོ་ནོ་ལས་ཚེ་སྲིང་མོ་གི་འདི་གོ་མ་འོ་རུ་ཅི། ཁ་ཁོ་ནང་ལ་སྲིན་མོ་འཇོག་གོ། མི་ཁོ་ནང་ཅི་མཛད། ད་འཇག་ན་འཇག་ཡོད་རྒན་འཇག་ན་འཇག་ཡོད་ཅི་ནི་ཁྲིམས་ཧྥ་ཙེ་ལས་ཚེ་ཕང་ལས་ཚེ་ད་ཆེ་ཤེ། ཁ་ཁོ་ནོ་ཚུ་འགྲོ་ཀ་ལོ་བ་དེ་འགྲོ་ཀ་ཨ་ཁ་གི་སྲིན་མོ་འདི་འགྱོ་ལེ་ཡིན་ན་ཡོད་གི་སེམས་གི་དེ་འདྲ་རྫོགས་མ་སེང་། སེམས་ཁོ་ནོ་དེ་ནས་དྲན་མི་ཉན་སེང་། སེམས་གི་ཟ་ཁྲེ་ཆེ་གི་མི་ཚེ་ཅེ་བོད་ཉི་མ། ཨ་བོད་ཉི་མ་ལོ་ཚོང་། འགྲོ་ཀ་འགའ་ཉི་ཟ་ཁྲེ་ཆེ་གི་རེད་མ་ཡོང་། ཨོ་གོ། བོད་ཉི་མ་ལོ་ཚོ་ཆེ་གི་རེད། ང་ཞིག་མ་གཏོགས་ད་སྒྲོལ་དཀར་ང་གཉིས་ཟ་ཁྲེ་ཆེ་གི་རེད་ཁ་ཁ། ཁ་ཁ་སྲིང་མོ་སྲིང་མོ་སྲིང་མོ་རྫིས་ཏེ་ཅི་ཤེས་མ་ཅི་ཤེས་སྤྲོ་ལོང་མ་སྡོད། ཨ་ད། ཨོ་ཡ་ཨོ་ཡ། ཁྱོད་ང་ལ་ཟ་ཁྲེ་ཆེ་རུ་ཤེས་ན་ང་ནི་ད་རིང་ཚེ་ཕྱི་མ་དང་རྒས་བྱེད་འགྲོ་ས་གི་རྫུས་ཐེངས་མ་སོང་། ཨ་ཙི་ད་དེ་ན་ཙ་ཅིག་དང་བ་ཤེས་མི་འདུག་ད་ཁྱེད་ཀྱི་མ་ཟ་ཁྲེ་ཆེ་རྫོ་ལེ་མི་ཚེ་གཞན་དོན་ཅི་རྫུས་རྫོ་ལེ་མི། རྫུས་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 དེ་ནི་འཇོན་ད་ལྷ་ཞིག་སྤྲོ་ལོང་རེད་བོད་ཉི་མ་ལོ་ཚོ། ཁྱོད་དེ་ཙམ་མ་རྫུས་ནི་སྤྲོ་ལོང་ད་ལི་རི་ག་ལོང་རོ་བཟོ་རེད་རྫུས། ཨ་ཙི། ཨ་ར་ར། རྫུས། ཨོ་ཡ་ཨོ་ཡ། ཁྱེད་ནས་ཅི་ཟེར་གི་ར། གོང་འཕེལ་དཔལ་ལྡན་ད་ཅི་འདྲའི་དགའ་སང་གི་དུས་ཁྱོད་ང་ཟ་ཁྲེ་ཅི་ཆེ་རོ་ཞིག་ནི་ང་ནི་རྒས་ཤིང་གཏོང་བཟོ་འགྲོ་སང་གི་དུས། ད་སང་ཉིན་ལུག་གི་སྤྲང་མོ་བཟོ་འགྱུར་གོ་ལ་བཟོ་འགྱུར། དེ་ཟ་ཁྲེ་ད་རོགས་རྒྱུ་བཟོ་དུ་བཟོ་ང་ཕི་རྒྱུ་བཟོ་དུ་བཟོ་ག་ཚེ་ལུག་ཕིན་བཟོ་མ་རེད་ཀྱང་། བདེན་པ་ད། གང་ཆུ་པ་དེ། ཚེ་རིང་ད་ཟ་ཁྲེ་ཐེངས་མ་གཅིག་བྱེད་རོགས་ད། གང་ཆུ་པ་དེ་ད། ཚེ་རིང་ཟ་ཁྲེ་ཐེངས་མ་གཅིག་བྱེད་རོགས་ད། གང་ཆུ་པ་དེ་ཚེ་རིང་ད་ཟ་ཁྲེ་ཐེངས་མ་གཅིག་བྱེད་རོགས་ད། འཇོན་ད་ལ་ཞིག་ཅི་རོགས་རྫས་ཁྲི་ཚོ་ཞིག་འཛིན་ཡོད་ཉི་མ་རོ་ཞིག་འཛིན་ད། ཁོང་མོ་མི་དགོས་སྤྲད་ཡིན་ནོ་བ་སི་ལི། ཧྲ། ཧྲ་གི་ཧྲོ་དུ་ཕུ་ཚོ་ཡ་ཟེར་ཟླ་བ་གི་ཧའོ་ཏི་ཏ་གི let's go། ཡེ་ཀ་དེ་འདྲ་སེ་འདུག་ལོ་རེ་ཁྱོད་དེ་ཉིན་མོ་ཁྱོད་དགེ་གི་སྲིང་མོ་ རེད་མ་རེད་མ་དེ་འདྲ་ཅི་འདྲ་རེད་རེད། འདྲ་ཀ་ཨར་འདྲེ་མོ་སྨྱོ་ལེ་རེད། ཁྱོད་གཉིས་ཡོད་ཀ་དོ་ནོ་ཕ་ང་ཅན་ཡིན་ནོ་ཤ་ད་རྫོགས་གི་མ་ཡིན། འགྲོ་ཀ་ཧར་ཁྱོད་སྨྱོ་ཡོད་ལེ་རེད་མི་ཡོད་ཡ་ཀ་དོ་ནོ་ཤ་རྒན་ངེད་གཉིས་ཅི་རེད་མི་ཤེས་དེ་ང་ཅི་རེད་དེ་ཡིན། ཨ་རྒན། ཨོ་འགྲོ་ཀ་ཧར་ཅི་རེད་མི་ཤེས་དེ། མི་རེད་ང་མི་བདག་པོ་ཡོད་ལེ་མ། དེ་སྲིང་མོ་དེར་དེ་ཉིན་མོ་ནི་ཡ་ཚ་དེ་ད་འདྲེ་ཤི་ཟུ་ཅི་ཤེས་འདི་ཡིན་ཚུ་ཀ་གོ་དེ་ན། ང་ཤེས་མི་ཤེས་འོ་ཡིན། ངོ་ཚ་མ་ཚ་ཡ་ཤི་མོ་ཤ་མོ་ཡི་ཤ་མོ་ཡི་ཟེར་ག་ཡི་མིང་ཕོ་ཡི་མིང་ཕོ་ཡི་ཟེར་ག་ཡི་ད་ཧོ་ཟ་རེ་ཐེ་མ་ཅི་ཆེ་རོ་ཅུ་ཅི་ཟེར་གི་རེད། ཅི་ཆེ་ས་དེ་ཚ་ལས་མ་ཡིན་འོ་ཡ། ཅི་རོ་ཛི་ཅི་རོ་ཛི་བོད་ཉི་མ་ལ་ཚིག་ཛི། འདི་ག་ཡི་མ་ཆེ་ཙི་མ་ཙི་ཙི་འདི་སེ་མ་འདུག་ང་སེ་གྲོང་མ་འདུག་འདུག་གོ་ཁྱེད་ཤ་མོ་འདི་ཆེ་ཡ་མ་དེ་འདྲ་ཅི་འདུག་དེ། ང་འདི་གོང་ཁྲོ་པ་དེ་ང་འདི་ཆེ་ཡ་མ་རེད་དེ་ཁྱོད་ཀྱི་ན་ཡི་ས་རེ་ཅི་ཁྱེད་ཀྱི་ས་རེ་ཆེ་སོང་དེ་ང་ཅི་ཤེས་གི་རེད་ང་ཤེས། བོད་ཉི་མ་ལ་ཚིག་ཁ་ཉི་ཁ་རོ་ངས་དོན་དག་ཤེས་ཤོག་ཤེས་དོན་དག་རྡོག་རྡོག་ཞག་ཚོད་འདྲི་ཚར་རེད། ཁྱེད་གཉིས་ལྟ་མ་ཁོག་པོ་ནི་དགའ་སྐྱིད་ཁོག་གི་བོད་ཉི་མ་ལ་ཚོ། རྒྱ་མཚོ་ཉི་མ་ལ་ཚོ་ཤ་ཚ་སྐད་ཁྱེད་གཉིས་ལ། ཤི་བསྡད་ག་ལ་བོད་ཉི་མ་ལ་ཚོ། འདི་མོ་ལས་ངན་ཁྱེད་གཉིས་ཁ་རོག་གི་འཛིན་དེ་ནས་བཟང་ག་བདག་པོ་ནི་ང་ཡིན་དྲན། བོད་ཉི་མ་ལ་ཚོ། རེད་དེ་ཨར་ད། ཅི་རུ་འགྲིག་རེད། དང་པོ་ཚུར་དྲིས་ཁོ། ད་ཁྱོད་རུ་ཅི་དྲན་ཁྲོན་ཕི་དྲིས་ཁོ་དེ། དྲིས་ཁོ་དྲིས་ཁོ། ད་སུ་ཕང་ད་བཟོ་གི་རེད། ཆུ་སྒྲོན་ཕང་ད་ཤེས་གི་རེད། ངས་དྲི་མི་ཤེས་ཡ། ངས་ཅི་ཤེས་མ་ཡ་གོར་དེ་ཁྱོད་རུ། ཨོ་ཡ། ཨོ། ཅུ་ཏན་ཤི་མོ་གི། ཕང་ད་ཁྱོད་ནོ་ནོ་ཚ་རེད་དེ་ཅི་མི། ནོ་ལ་མ། ཅུ་ཏན་ཤི་མོ་གི་སི་ཀོ་ཅི་ཚོ་ལ་རེད། ངས་ཉི་མ་ལོ་ཚོ། ཤི་མོ་སྤྲང་མོ་གི་ཤི་མོ་སྤྲང་མོ་གི། ཅི་འདི་ཤི། ཤི་མོ་སྤྲང་མོ་གི་ཅུ་ཏན། བོད་ཉི་མ་ལ་ཚོང་གི་འོ་ནི། ཡ། ཨང་གཉིས་པ་དྲེག་ཆུ་དྲེག་དེ་ནི་ཡང་མ་མ་དེ་དུས་སྐུ་གི་རྣམ་པ་ཡོད་ཟེར་ཡ་ད། དེ་དྲེག་གི་རེད། ང་། ཨ་ཡ་རྒན་ཤོད་ཀྱི་མེད་ན་ཁོ་ནང་གི་ཅི་རིགས་ཤེས་མ་ཐེབས་ཅི་ཟེར་ང་རེ་ཉམས་མ་ཅི་ཟེར་ཡ། ད་ཅི་དྲེག་གི་ཐེབས། ད་དྲི་ནི་དྲི་ས་དེ་དེ་གི་ན་བསྡད་ཡོད་ཟེར་གོ་ན། ཚུ་མ་ག་ལ་སྙི་མར་ནས་འགྲོ་རུ་ཆ་ལོ་རྒྱ། ད་ཕི་ལས་འགྲོ་ཨ་རྒྱ། དྲི་གི་བུ་ཧོ་པ། དྲི་གི་བུ་ཧོ་པ། མགྲོན་ཁང་ག་བསྡད་ཡིན་དུ་ན་བསྡད་སེ་ལོ་མའོ། ཨོ་ཡ། གཉིས་རེད་ས་རེད་གོ། དེ་ནི་རོགས་པ་ཟེར་ཡ་ཟེར་གི་ད། ཅི་ཟེར་འོང་། རོགས་པ་སུ་གཅིག་མེད་ནས་མགྲོན་ཁང་སྡེ་དགེ་གི་གྲོང་གོ་འདི་ན་ཡོད། ཡོད་ལྡན་ཤི་མོང་གི། ཨོ་དེ་ལང་ཁ་སེ་མོང་གི། ད་ཁྱེད་ཚོ་ཚང་མ་རུ་ཅི་ཟེར་རེད་ལང་ཁ་དེ་ནི་བདེ་མོ་ཡོད་ཙེ་དུ་མི་གི་འདུག་ན། དེ་བྲིས་ཤིག་མ་འདྲ་ཡ་བྲིས་ཤིག་བྲིས་མི་ཤེས། ལས་ཀ་ཚང་མ་འགའ་བྲིས་དེ་འོང་ངོས་ནི་དེ་བྲིས་ནི་བྲིས་ཚར། དེ་ལ་ནི་ད་སྐད་སྒྲོག་ཡོད་ཟེར་བྲིས་དེ། ཡོ་ཁ་ལག་ཤུ་དེ་ཐད་དུ་ཅི་འདྲ་འོང་ནི་ཐད་དུ། 这个酒店名字不要说是名字，我知道。ད་ཅི་འབྲི་གི་རེད། ད་འབྲི་ཤེས་ལ་མ་འགྲོ། ད་ཉིན་ཁེ་རེ་པི་ས་ས་བཟོས་ཡོག་བསམ་བློ་གཏོང་ཅི་བྲིས་ཁྲོད་ད་ཅི་ཤི་གཏོང་སེམས་ནང་ཅི་ཤུ་ཤུ་འདྲ་བྲིས། 什么时候来拉萨？现在还不知道，大哥。 ན་ཤེས་འབྲི་ཤེས་ཀྱི་མ་རེད། ད་ཅི་འབྲི། ད་ཁྱེད་རང་གིས་བྲིས་དོ། ད་ཤི་གཏོང་ཅི་བཟོ་དགོས་ཀྱི་ཡ་དེ། ཅི་ཟེར། ད་ངས་ཁྱོད་ཀྱི་ཡ་དེ་རེད་ཁྱོད་འདྲ། 谁呀？谁？ 你最喜欢谁噻？ 最喜欢谁噻？ ཐུགས་སྐད་ཡོད་མ་འགྲོ། སུ། ད་མི་ཁྱོད་རང་ནས་ཁ་གྲག་མ་འདུག་ངས་ཅིག་གོ་ནི་མི་གོ་འདུག་ཀོ་ཀོ་ཚུར་གོ་མ་འགྲོ། ཆུ་སྒྲ། ཆུ་སྒྲ། ཡོད་ཅིག་གི། ས་ཏི་ས་རེད་ལ། ཅི་ལ་མ་ཉན་ལྷག་དུ་རུང་། ཆུ་སྒྲ་སྨན་མོ་བཞག་ཡི་ཚེ་ན་ལྟ་བདེ་མོ་ཡོད་ཚུལ་བྲིས་ཨ། སྨན་མོ་བཞག་ཡི་ཚེ་ན་ལྟ་བདེ་མོ་ཡོད་ཚུལ་བྲིས། སྨན་མོ་བཞག་ཟེར་ན་ལྟ་བདེ་པོ་ཡོད། ལྟ་བདེ་པོ་མེད། ད་སོ་དགེ་ཁོ་མ་བདེ་བའི་ང་ངོ་ཚ་སྐྲུན་གྱིན། 需要 ཐད་གཏོང་འདྲ་བཟོ་དེ་དེ་སྤོབས་པ་འདྲ་ཆེ་ཅི་ཚང་མ་མནའ་མ་འདྲ་བཟོ་དེ་རུ་མོ་ཤར་ཚ་ས་ཉི་མ་ལ། ཀི་དེ་ཤུ་མ་དོ། ཨ་མ། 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 ཨ་མ་དང་། ད་བདེ་མོ་ཡོད་ས་འདི་ལ་ཕུར་ཨ་མ་བཙལ་ཨ་མ་བཙལ། ཨ་མ་ཨ་ན་པི་བཙལ་ཨ་མ། ཨ་མ་དེ་རུ་ཀོང་ཀྲུ་པ་དེ་བཙལ་གི་ཨ་མ་དེ་རུ་ཀོང་ཀྲུ་པ་དེ་བཙལ་འགྲོ་གི་ཕྱི་རུ་པི་གཉིས་དེ། ད་རེད་ས་ཡ་ལ། ད་གྲོང་དུ་ས། རེད་རེད། ཡ་ད་ཡིན་ཅོག་ཅིག་ངས་ཟླ་རེ་གཉིས་སེང་ཞུ་ཞུ། ཡ། འདི་གི་ཆུ་དྲི་གི་རེད། ན་ཡི་དུ། ཁྱོད་འདི་རུ་ཁྱིམ་ཡོད་རེད། ཁྱོད་འདི་རུ་ཡོད། འདི་རུ་མེ་འོ་མེ་སི་ཀི་ངས་ཁྱོད་ཀི་ན་སི་ཏྲི་ཕོན། ཟི་བ་འདི་ཚོ། ཅི་དྲན་ཡིན་ས་མགོ་འོ་ནས་གི་སོང་། དེ་རུ་དེ་རུ་ཟ་ཁྲི་ཆེན་ཆེ་ཕུད། ཆེ་ཡོད་ཟེར་རེད། ད་ཁྱོད་འོ་ས་རེད་མིང་གི་ཟ་ཁྲི་ཆེ་ལོ་ས་མིང་གི། ཅི་རེད་ཟ་ཁྲི་ཆེ་མ་ལོ་ཅི་རེད། ཟ་ཁྲི་ཆེ་མ་ལོ་ཅི་རེད་ཁྱོད་ཚོ། ཟ་ཁྲི་ཆེ་མ་ལོ་ཅི་རེད་འདི་ཚོ། ད་ད་ཅི་འདྲ་ཟེར་གི་ཟེར་གི། ཁོང་གཉིས་ང་གཉིས་ངོ་ཐུག་ན་ད་བདེ་པོ་ཡིན། ད་རེས་སྐད་ཆ་བདེན་པ་ཡིན། དེ་真心话ཡིན། ཉེན་ཁ་ཟེར། ཁོང་གཉིས་དགོང་མོ་ཆུ་ཚོད་6པ་ཙམ་གྱི་ངོ་ཐུག་ན་ཆོག་ཟ་མ་ཟ་མ་དེ་འགྲོ་མྱོང་ལ་བོད་ཉི་མ་ལ་འགྲོ་ད་རེས་ནི་མི་ཟེར། ཨོ་ཆོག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 ་ཨོ་ཡ། ང་ཐུག་ན་དགའ་ས་འགྲོ་དུ་མ་ཐུག་ན་དགའ་ས་འགྲོ་སྐད་ཆ་དྲང་པོ་ཤོད་དུ། ང་ཐུག་ན་དགའ་ས་འགྲོ་དུ་མ་ཐུག་ན་དགའ་ས་འགྲོ། ཐུག་ན་དགའ་ས་འགྲོ། ཨོ་ཁེ། དེ་ས་མ་ཚི་རེད་མ་ཐུག་ས་མ་ཚི་རེད་མ་ཐུག་དང་ཉན་ལྷག་དེ་ཡ། ད་ནི་ས་ང་མི་གི་དྲུག་དྲུག་ཅི་རེད་ས་དེ། ཨ་ཡེ། ཁམས་བཟང་། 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 དེ་ཁ་ཚོན་ཤོག་ནས་ཁྱོད་ཅུང་ཅུང་ལན་འདི་ད་ཁྱོད་བདེ་གི་ནི་རེད་གི་མི་གི། དེ་དེ་རིང་ང་སྡེ་དགེ་ལ་བཙལ་དུས་དེ་ཁྱོད་དམིགས་བསལ་གྱི་དོན་དག་ཅི་ཡོད་ན་ཅིག་ཤེས་ཡོང་བརྗོད་ཀྱི་རེད་དྲན། ཡང་རེ་ཁྱེད་ངའི་ལན་འདི་དེ་ཡིན། ངའི་ལན་འདི་དེ། ཨོ། སྡེ་དགེ་བཙལ་ལ་ཡོད་ཡིན། སྡེ་དགེ་ཡོང་། བོད་ཉི་མ་ལོ་ཚོ་ཡོད་ཁྱོད་ག་ཡོད། སྡེ་དགེ། སྡེ་དགེ་ཡོད། ཨོ། དོན་དག་དྲན་མི་རེད་ཟེར་ཡ་ཡ། དེ་ཁྱོད་འཇའ་གཏོང་ར་མེད་འདི། ད་བདེ་མི་བདེར་ཅི་ཡོད། ཅི་མེད། ཨ་རེ་ཡ་ཅི་མེད། འཇའ་གཏོང་ར་མེད་འདི་མ་ལོ་ཁྱོད་གཟུགས་པོ་ལྟད་མོ་བལྟས་ན་ཆོག་གཟུགས་པོ་ཨོ། ཨོ། ཨ་རེ་ཡ། ཁ་ངོ་བལྟས་ན་ནག་མོ་ནག་ཤན་ར་ཅི་རེད་འདུག་བོད་ཉི་མ་ལོ་ཚོང་གི། ཡར་ལོངས་གཟུགས་པོ་ལྟད་མོ་བསྟན་འདུག་ཨ་རེ་ཡ། ཡོང་ཡོད་མ། ཁ་ཤས་ཡོད་རེད། ཁ་ཆེ་མོ་རེད། ཕ་ལ་ཕི་སོན་དུ་ག་ལེར་ཞིག་ཏུ་ཅི་བྲི་ཡ་ཞིག་མ་འདུག་ཕི་ཁ་བཀོད་དུ། ཕི་ཁ་བཀོད་དུ། ཤེས་ས་མི་ཁུར་ཤེས་སུ་རྒྱོ་ཡ་རྒྱོ་ཡ་དེ་རེད་མི་གི། འོ་ཡ་ད་ཚེ་སྡོད། ཨ་ལོ་ཡ། གཟུགས་པོ་ཅན་འདྲ་ཅི་ཟེར། བཟོ་ཡ་མ་སྟེ་ཅི་གང་ཡིན་མ་ཤེས་ཁ་རུ་གང་བཟོ་ཅི་བོད་ཉི་མ། ཨ་ལོ་ཡ། དེ། དེ། དེ་སྐད་ཆ་ཅི་འདྲ་བཤད་རྒྱུ་ད། ད་སྡེ་དགེ་ལ་བཙལ་ཏེ་དེ་ནས་མི་ས་གི་སྐད་ཆ་ཅི་བཤད་རྒྱུ་ཡོད། བོད་ཉི་མ་ལ་ཚོ་དེ་དེར་ཁྱོད་ཡིད་མ་ཆེས་ནས་ངས་མི་བསྟན་ཡོང་གི་བསྟན་ཡོང་ཤི་ལ། ཁོང་ན་ཧུ་རི་ཟེར་བ་ཞིག་ནི་ཤེས་སོང་ག་ནས་མ། ནས་མ་རེད་ང་སང་ཉིན་ཨེ་ཝང་ལ་ཡིན་འཁྲུག་འགྲོ་གི། སྡེ་དགེ་ན་མ་ལ། མ་རྫི་སང་ཉིན་ཨེ་ཝང་རྒན་པ་ལ་གླུ་ལེན་འགྲོ་དགོས་སོང་། ཨོ་ཨོ་ཨོ། ཨོ། ང་ཡ་ཤི་གཏོང་དུ་འགྲོ་ལེ། ད་ད་ད། ཨང་། ལ་ལ་ཟེར་ཧོ་ཤིང་ག་མིང་ཐེན་ཕ་བོ་ཤིང་ག་མིང་ཐེན་ཕ་བོ། ཁྱོད་སྡེ་དགེ་ག་ནས་རེད། དབོན་པོ་སྟེ། དབོན་པོ་སྟེ། ནང་རྒྱུ་ཡོད་ན། ནང་རྒྱུ་ཡོད་ན་རྫོང་ཐོག་ལ་འདུག་དེ་རེད། དེ་ཁྱོད་འདི་རུ་ཕ་ཡི་ག་ནས་རེད། འདི་རུ་ཕ་ཡི་ཨོ། ཨོ། ཁྱོད་ག་འབྲི་ཞིག་ག་འབྲི་ཞིག་ག་བོད་ལྗོངས་རེད་དོ་སི་ཁྲོན་རེད། བོད་ལྗོངས། དེ་ཁྱོད་འདི་ཐད་གཏོང་བཟོ་དེ་འདི་རུ་ཅི་མི་ཟེར་དེ། མི་ཟེར། ཐད་གཏོང་བཟོ་ཅི་རེད། དེ་ང་གཉིས་ཕི་ཀེ་རྗེས་ཁྱོད་ཕོང་ང་ཚ་མེ་མོ་བཞག་མོང་ཅི། ཨ་རེད་ཀྱ། མེ་མོ་ཆུ་རུ་གི་བཞག་ཅིག་ཁང་གི་ང་ཁ་ཚོང་ཕ་ཡི་ལ་སོན་རི་ཁ་ལ་སོན་གཉེན་ལོང་ལ་ས་པ་ཤ་ས་གཉེན་ལོང་དེ་ཟེར། ཐོས་པ་ཚང་མ་མང་ཤི་རེད་པ་དེ་ཤི་ཚར་དེ། ར་མེ་མོ་བཞག་ཅིག་ཡིན་འདི་ནི་གོང་ཆེ་འགྲོ་རེད། ན་ཡོད་དོ། ནང་རྒྱུ་ཆུ་དེ་ནི་བཙོང་དེ་རེད། བཙོང་དར་མེད། དེ་ཆུ་རུ་སྒེར་གི་བེད་སྤྱོད་གཏོང་རྒྱུ་རེད། ག་ཁྱོད་ཁ་ངོ་རྩ་ལ་ཚོད་བཅག་དེ་ངས་ཅི་ཟེར་ཡང་མོ་རེད་གི་ད། རྩ་ལ་ཚོད་བཅག་ཡག་ཞིག་ཏུ། ལུག་སེ་མོ་མ་ཡག་རྒྱོ་དུ་ཁ་ངོ། ད་སེམས་རྒྱལ་གྱི་མིན་ཁ་ངོ། མ་རྩ་ཆེ་རོགས་ནང་ནས་ཁྱོད་ཁ་ངོ་དཀའ་ཤོས་རེད་དུ་ནང་ཤོས་རེད། ཁ་ངོ་དཀའ་ཤོས་རེད་དེ་ན་ཅི་ཤེས། ནས་ཧ་སེ་ཡིན། དེ་ཁྱོད་ཕོང་ནས་དེ་སྨན་མོ་དེ་བཞག་ཅིག་ཁོས་འོང་ལེ། ཁུང་ཁུང་། ཁུང་། བོད་ཉི་མ་ལ་ཚོ་རྗེ་བོད་དེ་ཟ་ཁྲི་ཆེ་ཁོང་། དེ་ཁྱོད་འདི་རུ་ཡོད་ལེ་རེད་མ་ཟེ། ཁྱོད་འདི་རུ་ཡོད་ལེ་རེད། ཡོད་ན་ཅི་ཤེས་ཡོད་ཅི་ཤེས་ཟེར་གི་རེད། 谢谢关注，谢谢。 ཡོད་ན་ཅི་ཤེས་ཨེ་ཡོད་ཅི་ཤེས་དུ་ཅི་ཟེར་དེ་ཡོད་ན་ཡོད་མེད་ན་མེད་ཅི་གྲོགས་ཕི་ནི་མ་ཟོས། དེ་ངས་ཁྱེད་ཟེར་ཟེར་ག་ཁྱེད་ཀྱི་འོང་ཡོད་དུ་ཤེས་ནི་ད། ཡོད་ལེ་རེད་ཡ་ཡོད་ལེ་རེད་ལེ་ཡ། དེ་མི་རྗེ་མི་རྗེ་སྨན་མོ་མ་རྩ་རྗེ་མི་ཕོད་བོད་ཉི་མ་ལོ་ཚོ་རྗེ་མི་ཕོད་ད་ལྟ་ཁ་རུ་ཆག་དགོས་རྒྱུ་ཟ་ཁྲེ་རེ་བྱས་ན་ཁྱེད་ཚ་དེ་ཁྱེད་ཁག་བཟོས་ཟིན་ན་རྫོང་རྒྱུ་མེད་ཚ་ལེ་རེད་དེ། རྗེས་སུ་ཁྱེད་ཀྱིས་སྐྲག་མི་དགོས་ཅི། ཁྱེད་ཀྱིས་སྐྲག་མི་དགོས་ཅི་ཡིན་སོང་། ཁྱོད་ཀྱིས་སྐྲག་མི་དགོས་ཨང་། ཟེར་མེད་ཁྱེད་ཀྱིས་སྐྲག་མི་དགོས་ཅི་ཡིན་སོང་ཟེར། དེ་ཟེར་ང་སྐྲག་དེ་གོང་ཁྱོད་རྗེ་མི་ཕོད་ཟེར། དེ་ནས་ང་མི་ཁོ་བྱས་ན་དེ་ནས་ཁྱོད་སྐྲག་མི་དགོས་ཡིན། ང་སྐྲག་དགོས། ང་ཤ་ཉེ་ཡོད་མ་ཡིན་དེ་འདྲ་འདུག་ཅི། དེ་ཅི་ཅི་ཟེར་གི་རེད། བོད་ཉི་མ་ཨ་ལོ་ཚོ་ཡོད་རེད། ང་ཤ་ཉེ་དངོས་པོ་ཡོད་རེད། དེ་འདྲ་འདུག་ཅི་བསྡད་དེར་མི་ཚོ། ང་བདག་ལོ་བཟོ་འདྲི་སྐོར་ར་ཀོ་ག་ས་ཀ་ལོ་ལེན་བོད་འདྲི་དེ་རེད། ད་དེ་དེ་རིང་སྡེ་དགེ་བཙལ་གི་ལེ། ཁ་ཚོང་ཡུལ་བཤད་གི་ལེ་ཡོད། བོད་ཉི་མ་ཨ་ལོ་ཚོ་ཡོད། ཁ་ཚོང་བཤད་གི་ལེ་ཡོད། དེ་རིང་སྡེ་དགེ་བཙལ་གི་ལེ། སང་ཉིན་གནངས་ཉིན་གང་མཛད་དུ་མང་གན་གོ་རྒྱ་རྒྱ་བཙལ་འདྲི། ང་ཉ་ཉ་ཆུང་དེ་ཨ་འདྲི་བོད་འདྲི་ཆུ་ར་དེ་ཤ་ཉེ་ཡོད་དེ་ལ་བཀའ་དྲིན་རེད་མི་ཚོ། ཤ་ཉེ་མེད་ན་ང་ཨ་འདྲི་འགྲོ་དེ་མི་ནང་མོ་ཅི་ཉོང་ཚེ་རུ་རེ་ས་འགས་དེ་ཆུ་སོན་ནང་ཐོང་དང་། ད་པ་རེད། ཁྱོད་ལུས་པོ་ཡག་མོ་དྲང་མོ་ཅིག་ག་བོད་ཉི་མ་རུ་ཚུགས་ག་ཁ་ངོ་དེ་ནང་ནང་མོ་ནང་བཞིན་ནང་བཞིན་རེད་འདུག་ག་སྐྲ་ཞོག་ལོས་དེ་ནང་གི་ཅི་བ་ཆང་མོ་མ་འདྲ་ཁུ་རུ་རང་བཞིན་གི་སྐྲ་རུ་ཞོག་དུ་མི་ཚེ་ཤི་སུ་ཏོ་ཏོ་ཅོ་ཅོ་འབམ་བུ་ཚི་ཚི་དེ་འདྲ་གི་མི་བཟོ་དེ་མི་བཟོ་གི་རེད་ལེ། ཡག་མོ་གི། ཡ་ཡ། ཡ་ཡ་ཡ། དེ་ནས་ང་གཉིས་འགྲན་ཟླ་བརྗེད་དོ། ཨོ་རེད། ཁྱོད་ཕང་དེ་ལི་ཡེ་ཅུ་མ་ང་། ཁྱོད་ཕང་ནི་ངས་ཅི་ཤེས་ཟེར་ན་ཤེས་གི་ར། ཨ་ཡ། ངས་ཁྲི་ཕ་བདུད་མོ་བྲལ་མ་རེད། ཁྱོད་ཝང་ཧུང་རེད། སྡེ་དགེ་རེད། ཁོང་ཝང་ཧུང་། མ། དེ་འགའ་རེ་གི་ན་ཁྱོད་ད་ཤ་གི་ནང་མོ་རེད་བཟོས་གི་རེད། ཁོ་ཅིང་གི། སུ་གི་ཟེར་ཟིན་གི། ཁོ་ན་ང་ཤེས་མི་མང་པོ་ཅིག་ཁོ་རེ་དེ་ཁ་མ་ཡོང་ད་ཤ་གི་ནང་མོ་རེད་བཟོས། ད་ཤ་ངི་ནང་ནང་ཡིན་ན་ཕི་ཀེ་ཤུགས་ཅིག་བརྗེད་ད་རེད། ཨོ་ཡ་ཡ་ཡ་མི་ཤེས་ཡ། གྲོགས་པོ་རེད་གྲོགས་པོ། མེད་པ་རེད། ཁྱེད་གཉིས་ཆག་སྒོ་བརྗོད་ཡོད་ཀྱི་མ་རེད་པ། ཡ་ཤོག་གི། ཨ་འདྲ་ཞིག་ཐུག་ཅག་ཟ་མ་ཟ་ཚ་ཟ་མ་ཟ་ཚ་ཤོག་གིན་སྐད་ཆ་བཤད་ལོང་རེད་མ་དེ་སྤྲོ་མང་། ཡར་མི་དེ་ནས་བཀའ་འདྲི་ཚེ་རིང་ནས་མེད། ཡ་ཡེ། བཅར་མི་དེ་འདི་བཀའ་འདྲི་ཚེ་རིང་ནས་མེད་འདི་འདི་ད་ཁྱོད་བཅར་མི་ཐང་ཅིག་ག་ལ་ཡ། བོད་ཉི་མ་ཨ་ལོ་ཚོ་ད་ག་རེད། སྐྲ་ཕི་འགྲོ། སྐྲ་སྒྲོག་ཁོ་སྐྲ་ཕི་འགྲོ། སྐྲ་སྒྲོག་ཁྱོད་རྒད་པོ་ནི་མི་ད་ཤ་རེད། མ། སྣ་ཅོག་རྒྱུ་ཡོད། ཡོད། སྣ་ཅོག་རྒྱུ་ཡོད་ཨང་། འོ་དེ་སྣ་ཅོག་མི་དགོས་ཚ་དུ་རེད། ཨ་རེ་ད་ཕུ་ན་ཕི་སོན་དུ་ཕུ་ན་ཕ་སོང་དུ། ཡང་མོ་ཅི་ལྟ་གི་འདུག་འདི་བོད་ཉི་མ་ལ་ཚོ་ཕུ་ལེ་ཕི་སོན་དུ་ཕུ་ལེ་ཕི་སོན་དུ། ལོ་སོའི་ནང་ཚ་བོད་ཉི་མ་ལ་ཚོང་སྔ་མི་གི་ཕྱི་མི་གི་རན་པའི་ཐིག་ཆེན་ཅོ་རྒྱ་རྒྱ་དང་གི། ཉི་མ་ལོ་ཚོང་གི། ལོ་དགོང་ཚུལ་བསྟན་ལོ་དགོང་། དགོང་དག་བསྟན་ལོང་དགོང་དག་བསྟན། དགོང་དག་བསྟན་ལོང་ཨོ་ཡ་ལག་པ་ནང་ལ་ཡ་ཅོ། ཨོ་ཡ། ཨ་བོ་གངས་ཕྲུག་དཔལ་ལྡན་སྡེ་དགེ་ཕེབས་པ་དགའ་བསུ་ཞུ་རྫུན་མ་སྡོད་ངོ་བཀོད། ཨ་བོ་གངས་ཕྲུག་དཔལ་ལྡན་སྡེ་དགེ་ཕེབས་པ་དགའ་བསུ་ཞུ་རྫུན་མ་སྡོད། དེ་འདྲ་ཞིག་ཅི་རྫུན་ཅི། ཨ་བོ་གངས་ཕྲུག་དཔལ་ལྡན་སྡེ་དགེ་ཕེབས་པ་དགའ་བསུ། མི་ལས་མི་སྡོད། མི་སྡོད་ཡག་ཞིག་ཨ་བོ་གངས་ཕྲུག་དཔལ་ལྡན་སྡེ་དགེ་ཕེབས་པ་དགའ་བསུ། གངས་ཕྲུག་དཔལ་ལྡན་སྡེ་དགེ་ཕེབས་པ་དགའ་བསུ། ཞུ་ས་འགི་ད། དགའ་བསུ་ཞུ་ས་འགི་ད་ཞུ་ས་འགི་ཞུ་དགོས་མི་ཕན། ཞུ་དགོས་ཞུ་དགོས་དགའ་བསུ་ཞུ་ཨ། ཨ་བོ་གངས་ཕྲུག་དཔལ་ལྡན་སྡེ་དགེ་ཕེབས་པ་དགའ་བསུ་ཞུ། ཞུ་ཞུ་མུ་མཐུད་ནས་ཞུ་དགོས། ཨ་བོ་གངས་ཕྲུག་དཔལ་ལྡན་སྡེ་དགེ་ཕེབས་པ་དགའ་བསུ་ཞུ། ཨ་ཁེ་དེ་ནི་མ། ཡ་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 ད་རྫུས་ད་རྫུས་ད་ཨ་ར་ར་ར། གང་ཟེར་གི་ལེ་རེད། ད་རུང་ང་། ཨ་བོ་གངས་ཕྲུག་དཔལ་ལྡན་སྡེ་དགེ་ཕེབས་པ་དགའ་བསུ། དེ་ནས། སྡེ་དགེ་ཕེབས་པ་དགའ་བསུ། སྡེ་དགེ། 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 གངས་ཕྲུག་གངས་ཕྲུག་སྡེ་དགེ་རྫུས། ཨ་བོ་གངས་ཕྲུག་གངས་ཕྲུག་སྡེ་དགེ་སྡེ་དགེ་རྫུས་དོ། ད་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 ད། ཧོ། ཁེ་ཡི་ལོ་ཁེ་ཡི་ལོ། 你没有实力了。 我没有实力。 敢爆出吗？嗯，保持没事的吧？再保持一下嘛，管他。 如果你保持的好，今天晚上我们两个第一次打PK，我就可以给你机会。但是你输了的话，不要穿这个裙子，要穿裤子。 穿打底裤。 打底裤，干啥个来身材几对的？ ཆ་ཅན་མ་རྒྱ་ཤིང་རྒྱ་ཤིང་ཤ་ཙོ་ཧོ། ཨའི། ཆ་ཅན་མ་རྒྱ་ཤིང་ཤ་གོ་ཟི་ངས་ཅི་འདྲི་ལྟ་ཕེ་ཤེས་ཟེར་ན་དེ་འདྲི་བཤད་དགོས། ཨའི། དེ་ནས་ངས་ཅི་བཟོས་ཟེར་ན་དེ་བཟོ་དགོས། ཨའི། དེ་ཁྲིན་ཧྥ་དེ་ཅི་ཧྲུ་བཟོ་དོ་ས་ཡོད་དྲོ། ཧ་ཤིང་པ་ད་དེ་ཁུ་མེད་ན། ད་དེ་ཁུ་གན་གྱི་མ་རུ་ངོ་ཚ་མ་གཉིས་སུ་ཚོང་རུ་ཡོད་རེད། ངས་ཁྲིན་ཧྥ་དུང་སྤྲད་མ་སོ་ཅི་ལ། དེ་ང་དུང་མོ་དུང་མོ་ངས་རྒྱ་ཤ་ཞིག་ལྟ་ལ་མེད། དུང་མོ་རྒྱ་ཤ་ཞིག་ཤུགས་པོ་མེད་ཁྲག་གི་ཙི་མེད། དེ་ཁྲག་གི་མ་གན་མ་གན་རུང་། ཤིན་ཙི་ནོར་གན་གྱི་དེ་འདྲ་འོང་། ཨོ། རེད་དེ་ཡོང་། དེ་ཅི་ཤེས་ཡ། དུང་མོ་གན་རྒྱ་ཤ་བཟོ་དེ་མོ་ནང་མོ་གང་དེ་གི་དེ། ད་ཡིན་ན་ཅིག་རྒྱ་ཤ་བྱེད་ཆོག་རེད། ཨོ་ཡ། ས། ཨ། ཡ། ཡ། ངས་ཅི་ཟེར་མེད་གོ། ངས་ཁ་ཅི་མི་ནི་ཅི། ད་ནི་ནོ་ཤི་གོ། ད་ནི་ནོ་ཤི་གོ་དེ་ད། ངས་ཅི་ཅི་ནོ་ཤི་ཚོ་དེ། ད་ཅི་ནོ་ཟོ། ངས་མི་ཤི་མཐོང་། ད་འགོ་ཚུགས། ས་ཨ་ཡི། ཁ་པ། པི་མེ། ཅ་རམ་ཕ་མ། ཅ་ཡོ་ཅ་ཡོ་ཤོ་ནི་མ་བོད་ཉི་མ་ལོ་ཚོ་ཧྲིན་ཚེ་ད་ཡོ་ཤུ་ཟོ་ཁོ་ཏོ་གོ། ཙུའི་ཁོ་ཡི་ཁྲང་ཙུའི་ཁོ་ཡི་ཁྲང་སོ་ད་ད་ག་ད་ཅི་མ། རི་ཆེ་ཆུང་མོ་ཅི་པའོ་ཧྲི་ཅི་ཅ་ཡོ་ཤོ་ནི་མ། ཤི་ཤི་ཤི་ཤི། ཡ། ད་སོན་གོ་ཟེ་ཤེ། མ་གི་ན་ཆོ། མ་གི་ན་ཆུ་ལ་རེད་དེ་ནི་ཆུ་ལ་མ་ནི་ཆུ་ལ་མ་ད་རོ་ཕི་ཀེ་མ་རྒྱལ་གོ་ནི་མ་ཛོ་དེ་རྒྱལ་ཚ་དེ་ད་དེ་འདྲ་སེན་ལོ་རེད། དུ་མོ་གན་གི་རོ། དང་མོ་མི་གན་དེ་སྣེ་གཅིག་མི་གན་ཁྱོད་བཙན་གྱི་བཟོ་ལེན་སྤྲོ་གྱི་མེད་མོ། ཡ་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 ཡ། བླ་མ་མཁྱེན་བླ་མ་མཁྱེན་ཡ། ང་འདི་ལྟ་གི་དང་པོ་དང་མོ་ཨ་ཡི་ང་དང་མོ་ཡིན་མ། དང་མོ། ཁ་གི་དང་། ཡ་སང་ངི། ཡ་རི་སང་ངི་ད། རེད་ཉི་མ་ཧ་ལོ་ཏོ་ཛོ་ལེན། མ་ཡེ་ན་ཁྱོད་འོང་གི་ཅི་ཡི་རེད་ཉེ་རེད་གི་དགའ་འདྲི་རི་གཏོང་ཚ་དེ་དང་མོ་མ་ཡེ་ན་ཁྱོད་འོང་གི་ཅི་ཡི་རེད། ཉི་མ་ལ་ཚ། ང་བདེ་གི་ཚེ་ཚ་དེ་ཁྱོད་དུ་འགྲོ་བ་སྤྲང་མོ་ཅིག་བཟུང་དེ་ཨ་ཡེ། བཟུང་བ་དེ་ཡང་། ཁྱོད་ཅི་མོས་དེ་ལ་ཡིན་ན་ང་བདེ་གི་ཚེ་ཚ་དེ་ཁྱོད་མ་བཟུང་ན་དུ་འགྲོ་བ་སྤྲང་མོ་བཟུང་འདུག་བྱས་ཟིན་གི། ང་འདི་ཡི་བཟུང་ཚེ་ད་ཡང་དང་། ཨ་ཡིན། ནང་འཇུག་ངས་ཁྱོད་དེ་འདྲ་བཟུང་པ་འགི་ལས་མ་རེད་མ་རྩ་ན་དོ་དགོང་མ་རྩ་རྩེད་མོ་མྱོང་ལ་རྩེད་མ་མྱོང་དེ། ང་བདེ་གི་རྩེད་དེ་རྫས་ཟེར་སྐད་ཆ་བཤད་རོགས་མི་བྱེད་དེ། དེ་ཡིན་ནོ་ཟེར་གྱི་གཏོང་གི་མེད་མི་ཧང་ཧང་ཆུང་ཆུང་བོད་ཉི་མ། ཨ་རོ་ཁྱི་བོད་ཉི་མ་ལོ་ཚོ། Let's go! བཟུང་ཆེ་ན་དགོས་ཀྱི་མི་དགའ་སི་ཟེར་ལེ་ངའི་རོ་ཉི་རྒན་གཅིག་ཨ། མནའ་མ་བཟུང་པའི་ཡོད་ས་འགི་དགའ་བ་སི་ཟེར་ལེ། བཟུང་ཆེ་ན་དགོས་ཀྱི་མི་དགའ་སི་ཟེར། རིན་དུ་གཏོང་ཚང་མ་གཅིག་གན་བ་འདྲ། ཅི་དེ་མེ་དབང་རེད་འགི་དུ། ཨེ་ལ་ཧྥ་ཧྲི་དུང་རེད། ཨོའི་ད་ང་ལན་དེ་དེ་ཡི་ཅིན་སུང་ཆེ་ཚ་ཅིག་ཡེ་ཤོག་དེ་ཚོ་ནི་ཀོ་ཀོ་ཕི་ཤི་ཨ་ལེ་ཅིན་སུང་ཅིན་སུང་ཡེ་ཚ་ཅིག་ཨ་དེ་ཡི་ཕི་གདོང་ཆེ་ཚ་ཅིག་དེ་ཁང་སུང་རེ་ཆེ་འདུག་ཨ་མ། ད་ད་ང་ཚོ་མ་ག་ལེ་ཕ་འདྲ་འོང་ཞེས་མ་ད་རེ་ཕ་ལ་ཚ་ལ་འགྲོ་ས་མེད། ཨ་ལེ་ཨ་ལེ་གདོང་དུ་དྲང་། གདོང་སེ་མི་གང་ཡོང་འདྲ་གདོང་མི་ཅིག་ཨེ་གདོང་དྲང་། གནས་མེད་གདོང་སེ་མི་གང་། སྐྱེ་ཡོད་སང་གི་སྐྱེ་ཡོད་སང་གི་ཡང་སྙིང་དུས་སང་གི། མྱི་ཤ་ཤེད། མྱི་ཤ་ཤེད་ཁ་དཔའ་མོ་ཆོག་གི་ཟིག་བཟོ་སང་གི་ཉི་མ་དུ་རུ་ལྟད་མོ་ལྟོས་ཨ། སྡེ་དགེ་ལ་དུ་འགྲོ་འོང་ཉིན་ཞིག་བོད་ཉི་མ་ལོ་ཚོ། ས་ཁྲ་ཆེ་ལེ་རེད་རྒྱ་ཆ་རྒྱབ་དུ་རུ་བོད་ཉི་མ་ལོ་ཚོང་རེད། ས་ཁྲ་ཆེ་ས་ཁྲ། མནའ་མ་ནི་ཡོད་མ་རེད། ཤེས་མི་ནང་པ་ང་མནའ་མ་ནི་ཡོད་མ་རེད། མནའ་མ་ནི་ཡོད་མ་ང་སང་ཉིན་ཨེ་ཝང་རྒན་པ་ནི་གླུ་ལེན་འགྲོ་གི་རེད། ཕ་ཡུལ་ན་ན་ལ་ཆུང་ཚེ་རུ། ད་ལྟ་བསྟན་ཅི་ཞིག་ སེམས་པ་ནི་ང་ཁ་གྲོང་བྱེད་ད་ནི་ད། ད་ནི་ཆོས་སང་གི། ད་དེ་ཁང་བཟང་རེ་ཆེ་དེ་མོ་གི་ཅི་འདྲ་ཅིག་གན་ཞིང་འོ་ད་འོ་ནང་དུ་ནི། ཡང་ཨེ་ལ་དེ་ཤི་རི་དང་སང་གི། གཉིས་ཁ་དུ་ནི་མི་ཤེས་ལོས་ཡིན་ས་མོ་གི་ཨ་ཡ་དེ་ནང་དུ་ནི་མི་རྫོང་དུ་ཡོད་དུ། ཡ། འོ་ཡ་ད་སྡོད་ཨ། ཧྥང་ད་ཡོ་ཤི། ཧྥང་ད་ཨོ། 这个你先读会不会？我等会儿还要提问呀。你等会儿做题怎么？ འོ་ཡ། ད་ཤི་སོ་ཕུ་ན་ཕི་སོན་དུ་ཅི་ཀྲོ་ར་སྡོད་སྐ་སྔ་སོ་དུ་ན་ཆེ་ཐུ་ཆེ་ནན་ཚུ་ཅེ་ཆེ་ཆེ་རུ་ལྟ་མ་འོང་དུ། ཕུ་ལེ་ཕུ་ན་ཕི་སོན་ཡ་ར་ཡི་གུ་ཙ་ཕུ་ན་ཕི། བློ་དགོངས་བསྟན་བློ་དགོངས། བློ་དགོངས་བསྟན། ནང་རྒྱུད་གོམ་པ་སྤོ་དུ་ཅི་འདྲའི་སྤོ་རེད། རྐང་པ་ངོ་ཡ་སྔ་སོ་ཡག་རྫི་ངོ་ཡ་ཕྱི་སོ་མི་རྫི། ཡ་ཡ། ཅི་འདྲ་ནའོ། རྐང་པ་གཡས་པ་ག་འདི་རེད། འདི་རེད། གཡོན་ཁོག་ག་འདི་རེད། གཡོན་ཁོག་སྔ་སོ་ཡག་པོ་གཡོན་ཁོག་སྔ་སོ་ཡག་པ་ཡག་པོ་ཡག་ཤི། གཡས་པ་ཕྱི་སོ་མི་ལྗོངས་ཡང་ཤི། ཨོ་ཡ་ད་ག་ལེ་ལག་པ་ནང་ལ་ཡག་བཅུག་ཨོ་ཡ་ད་ག་ལེ་མ་སྡོད་དོ། འདྲ་ཞིག་རེད། ཤི་རེད། ལག་པ་ནང་ལ་བཅུག་ལག་པ་ཞག་ལ་མི་ཞོག་མ་འོ་ནང་ལ་ཅོག་ཅོག་གི་ད་ག་ལེ་མ་མ་སྡོད། སྡོད་སྡོད་སྡོད་སྡོད། ཨོ་ཡ་ཨོ་ཡ་ཨོ་ཡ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 ། ཨ་ལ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 ། པུས་མོ་ས་ཁ་བཙུགས་མ་དགོས་བཙུགས་ཡག་བཟོ་མ་དགོས་གི་པུས་མོ་ས་ཁ། པུས་མོ་ས་ཁ་བཙུགས་ཡག་བཟོ་མ་དགོས་གི་དེ་འདྲའི་བཟོ་འདུག་གི་ལ་ར། ཨའི་བོད་ཉི་མ་ལོ་ཚོང་ར་ཚོགས་འདི་ཡ། 没有，150多斤也是。 ག་ར་ད་ཕི་ཀ་ཀོ་དེ་འདྲ་ཅི་ཞིག་འདུག་ཕི་ཀ་ཀོ། 那看着。 ད་ཕི་ཀ་ཀོ་དེ་འདྲ་ཅི་ཞིག་འདུག་ག་ར་ག་ཙི་ག་ར་ག་ར་ག་ཙི་ག་ར། བུ་མོ་རུ་མོ་སྤྲུལ་དེ་ནི་ཁ་ཡི་འོང་མ་འོང་བཟོ་དེ་ལས་བོད་ཉི་མ། ལོ་ཚོ་ཁ་ངོ་ཉོན་ལས་འདི་སོ་ནུ་ག་ལ་ལ་རེ་གོ་ཁོ་རེ་ས་ཁྲེ་ཆེ་ས། ཕི་ཀ་ཀོ་ཟེར་ཡ་རེ། ཕི་ཀ་ཀོ་ཡིན་ནི། ཨ་སོ་དུ་ན་ཚུ་ཁ་ཀོ་དེ་ལ་ད་ཕི་ཀ་ཀོ་ཟེར་ཡིན། ཡིན་ཞིག་རེད་ལས་ཟེར་ཡིན། ད་རུང་ཕི་ཀ་ཀོ་ན་ཕི་ཉིན་ས་ཞིག་ཐེ་དུ་ན་ཕི། ཚུ་ཁ་ཀོ། ཨོ་ཚུ་ཁ། ཡང་ད་རྐང་པ་གཡས་པ་དེ་ཅི་འདྲ་རེད་ཐིག་གོ། གཡས་པ་སྔོན་ཟླ་རེད། གཡས་པ་སྔོན་ཟླ་ཡིན་ཡང་ཡ་ཅི་ཤེས་གཡས་པ་དེ་སྔོན་ཟླ་བཟོ་གི་རེད་ལེ། ནང་རྒྱུད་མ་རྩ་ཁྱོད་གཡས་པ་བདེ་ལེ་ཡིན་འདུག་གཡོན་ཁོག་བདེ་ལེ། གཡས་པ། གཡས་པ་ཨ་རེད། དེ་གོ་ཤེས་གི་འདུག་ཡང་ཡ་ཁྱོད་གཡས་པ་ཡིན་འགྲོ་ལེ། རྐང་པ་ཡ་སྤོ་ཡག་ཤེས་གོ་རྐང་པ་ཡ་སྤོ་ཡག་ཤེས་གོ། ཕྱི་སོ་རྐང་པ་དེ་མི་མི་ལས་འཐེན། ཉིན་ས་སྣ་གདོང་ཡོད་དུ་ན་ཡག་སོན་དུ་ཉིན་ས་སྣ་གདོང་དུ་ན་ཡག་སོན་དུ། ཨོ་ཡ་ཝེ་ད་ག་ལེ་མ་སྡོད་དུ། ཨའི་བོད་ཉི་མ་ལོ་ཚོང་གི། ཉི་མ་ལོ་ཚོང་གི། ར་ཀྲོ་འོང་ཅང་གང་གི་ལེ། བོད་ཉི་མ། 他觉得他是。 ད་ཚོད་ཁོ་ཨ་ར་ད་ཁྲིན་ཧྥ་གཙོ་ཡ་རེད་དོ་མ་གི་ད། ཁ་ངོ་ཚུར་ལྟོས་ཨ་དེ་འདྲ་བྱེད། ཁ་ངོ་ཚུར་ལྟོས་ཨ། ཀོང་ཁྲུ་པ་ལྡན་བདེ་གི་བདེ་གི་བདེ་གི་ཟེར་དོ། ཀོང་ཁྲུ་པ་ལྡན་བདེ་གི་བདེ་གི་བདེ་གི། ཀོང་ཁྲུ་པ་ལྡན་ཀོང་ཁྲུ་ཀོང་ཁྲུ་བདེ་གི་བདེ་གི་ཟེར་དོ། ཀོང་ཁྲུ་པ་ལྡན་བདེ་གི་བདེ་གི་ཀོང་ཁྲུ། ལ་ལ་ལ་རི་ལ་མོ། ཨོ་ལ་ལ། ད་བདེ་གི་འུ་གཉིས་ཁ་ཐེ་ཀོ་བོད་ཉི་མ་ཨ་ལོ་སོང་། ད་འདྲ་འུ་གཉིས་ཤི། ཁོ་ཡིན་ན་མ། ད་རེད་མ་ལོ་ད་བོད་ཉི་ས་མང་གི་མོ་སི་ཡང་འོང་བཟོ་ས་མང་གི། ཨ་རུ། ཨ་རུ་ཁྱེད་ནས་མ་ཞིག་ཁ་གྲོང་ཡོད་ར་ང་ནས་མ་རེད། རྒྱ་མ་དེ་རེད། རྒྱ་མ་རྒྱ་དེ་གེ་ཆི་ཁེ་ང་། རྒྱ་དེ་གེ་ཆི་ཁེ་ང་། གྲོང་མོ་མེད་སི་ཡ། ཨ་རུ་ཁྱེད། ཡ་ཡ། དེང་འདིར་བཀའ་འགྲོ་ཞུ་འདི་མ་གྲུ་གི་བདེ་དགེ་སྒྲོལ་མ་དེང་འདིར་བཀའ་འགྲོ་ཁྲིམས་ཕ་གཙོ་དུ་ལྟ་བའི་གྲུ་འདི་ཁྲིམས་ཕ་ཡག་མོ་བཙལ་འདི། ནག་མོ་རྣམ་འགྱུར་ཡག་མོ་འགའ་ངེད་གཉིས་དུ་རེ་མི་ཚེ་རྩེད་མོ་བོད་ཉི་མ་ལོ་ཚོ་རྩེད་མ་མྱོང་། མོས་ང་ལས་ཤིག་ར་རྩ་རེ་རྩ་རེ་ནང་ཡིན་ན་རྒྱལ་དུ་ར་དེ་མི་ཚོ་སེམས་རེ་རེ་ལས་དོ་དགོང་ལན་དུ་ད་ཕ་ཅིག་རྩེད་མོ་རྩེ། དེ་འདྲ་བྱས་ཟིན་ཤེས་མི་ནང་པ་ངི་མ་བྱས་ཡོང་དུས་མོ་རང་ཕ་ཡི་འདི་ན་ཡིན་ཟེར་ང་དོ་རེ་བསྡད་གི་བཙལ་དུས་མོ་རང་ལ་ཨ་ན་ཡོད་སྲིད་གི། དེ་ནས་ངེད་གཉིས་ཕི་སྐད་ཅིག་རྗེས་ཅི་ཞིག་སྨན་མོ་བཞག་མོ་ཤོག་བརྫིས་ན་མོ་སྨན་མོ་ཅི་དགོས་དགོས་ཡོད་ཟེར་ཁའོ་ཟེར་ཏེ། ངས་ཤོག་རྫོགས་མ་ཕོད་བོད་ཉི་མ་ལོ་ཚོ་རྫོགས་མ་ཕོད་རྒད་པོ་ར་ཡོད་ཟེར། ལ་སྨན་མོ་ཁོང་གི། ཇོ་རོང་པོ་འོང་མོ་དགའ་གི་ང་གྲོགས་འཛོམས་ནས་ཁུ། དེ་ནས་ངས་ཁྱེད་དྲན་དེ་ཕྱི་རིང་ངས་སྨན་མོ་ཁོ་ང་རེ་ཡ་ཚོས་ཆུ་མ་ཡིན། ཡ་ཁོ་གེ་ཁོ་དང་བཅུ་ལྡན་གི་རེད། ཁྱོད་མགྲོན་ཁང་ཁ་ལ་ཡང་འོང་མི་འོང་ཟེར་ཡིན། ཨ་རེ། ཨ་ཤེ་གེ། ཨ་ཡེ་ལ་ལ་ངུ་སོ་ཤ་ཡོད་གོ་དེ་ལ་ལ་གི་མི་ཟ་དེ་རེད། ཨ་རེ་ཁྱེད་ཟ་མ་དེ་ངས་ཡིད་ཆེས་ཡོད། དེ་རིང་མ་ལོ་ང་སང་ཉིན་ཉིན་མོ་ཆེན་མོ་གི་ཟས་ལ་ལ་ལན་རྩེད་མོ་ཁང་ཚོགས་རྫོང་མི་འགྲོ་གི་དོང་རི་རི་བཟོ་ཅི་རུ་དེ་རུ་ཁེ་རི་ས་ས་ཅི་རུ། སང་ཉིན་ང་ཉིན་མོ་ཆེན་མོ་ཟས་བོད་ཉི་མ་ལོ་ཚོ་འགྲོ་གི། དེ་རུ་ཟ་ཁྲལ་ཅི་བྱེད་ཁོ་དུ་སང་ཉིན་ཉིན་མོ་ཆེན་མོ་ཟས་བོད་ཉི་མ་ལོ་ཚོ་སྡོད་ཁམས་ཀྱི་ངི་མ་རེད་དེ་རེད། ཨོ་ཡ། ང་སང་ཉིན་ཁེ་རི་དོང་རི་རི་འགྲོ་དེ་ནས་ནང་རྒན་ས་ཅི་རེད་དེ་ལྟ་ཤིག་བཟོ་རེད་མེ་མོ། ང་རེད། ཨ་རེ་ཡ་རྒྱ་རོང་བཀའ་འདྲི་ཞིག་ཚེ་ཡིན་ནས་བཀའ་འགྲོ་མི་གཏོང་འགྲོ་ཚ་ཅིག་སྐབས་ཚང་མ་ཁོ་ན་བཀའ་འགྲོ་ཅིག་རྒྱལ་སྒོ་རེ་ཤི་མི་ནང་བདེ་སྐྱིད་སྒྲོལ་མ་ངེད་གཉིས་ད་ཆུ་ཆུ་ཕ་ཡི་སྐྱིད་པ་རེད་རི་ལ་རེད། 可不可以？ 谢谢关注，谢谢谢谢。 可不可以？ 感谢你们的关注，谢谢。 ཁམས་པ་ཉི་ཧ་ཅི་ཟེར་འདི་ལ་རེད་བོད་ཉི་མ་ཚོ་ལོ་རེད། 我认识你这么多年了，我们认识那个，你关注一下可以吗？娜娜大号。呀呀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 ！老师，下次我们两个打PK可以吗？ རྒྱལ་ཚ་དུས་ང་ལ་ཞག་གི་པི་ཙ་པི་ཙ་འདྲ་དུ་དགོས་རེད། 感谢关注ཚེ་རིང་། ཞག་གི་འདྲ་ཆོག་ཞག་གི་འདྲ་ན་ལྟ་མི་བདེ་གི་ཅི་མེད་རྫོང་མི་ཐོང་ཅེ་ང་མྱོང་ལ་ཤོག་ངའི་ཕི་ཁེ་རྒྱལ་རོགས་བཟོ། ཞག་གི་འདྲ་ན་ལྟ་བདེ་མོ་ཡོད་མ་རྫོང་མི་ཡོད་ན་ 可不可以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  ན་ན་ལྟ་ཤོག་ཚང་མ་དགའ་ལེ་ཕི་ཁ་ཡི་ཤི་ཤུ་ད། 感谢感谢你们的关注ཚེ་རིང་ནད་མེད་ཤིན་ཏུ། ད་ཁྱོད་བཀའ་འགྲོ་སྤྲང་མོ་རྒྱག་བཞིན། ཁྱོད་རང་ཉི་མ་བདུན་བརྒྱད་ཀྱི་གྲུབ་པོ་བཟོ་ལེ་ངས་དེ་སྐར་མ་ཡར་བཟུང་བྱེད་ངས་ཁྱོད་བཀའ་འགྲོ་བཟོ་བྱེད་རོགས་གོ། ཨོ་ཡོ་བཀའ་དྲིན་ཆེ། ངས་ཉི་མ་ལོ་ཚོ་ངས་བཟང་པོ་བཟང་ལན་སྤྲད་རེའོ། དེ་འདི་བཀའ་འགྲོ་བྱུང་དུ་མ་དེ་འདི་བཀའ་འགྲོ་དེ་འདི་བཀའ་འགྲོ་མི་རྒྱ་ཞིག་གྱང་ང་གི་བཀའ་འགྲོ་རྒྱག་དུ་ཡང་གང་ཁྲི་པ་དེ་ཧྲི་ལི་ཅི་འདྲ་དུ་ཅི་ལྟ་ཁྱོད་ལྟད་མོ་ཅི་བསྟན་ངས་བོད་ཉི་མ་ལོ་ཚོ། མི་རྒྱ་ཞིག་གྱང་ང་གི་བདེ་གི་སྒྲོལ་མ་ལ་བཀའ་འགྲོ་ཅི་རྒྱལ་སྒོ་རེ་ཁྱེད་མི་རྣམ་པ་གསུམ། གཉིས། གཅིག། བཀའ་དྲིན་ཆེ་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 ཐུགས་རྗེ་ཆེ། བོད་ཉི་མ་ལ་ཚོ་བྱེད་གི་རེད་དེ་མི་བྱེད། ཆུ་གི་མི་འབོ་ཧོང་གི་མི་ཕོ་རྒྱུ་གི་རེད། བན་སི་གོ་ལ་དུ་དགོས་མི་ཕི་ཁེ་གོ་ཉོང་ལ་རྒྱལ་དུ་དགོས་མི་ཟ་ཁྲལ་ནི་ཆེ་ལེ་མེད་རྫོ་དུ་མི་ཡོད་ན་བོད་ཉི་མ་ལ་ཚོ་བཙལ་མ་འོང་ང་ཉོ་ས། བཙལ་མ་འོང་ཁྱོད་དུ་ཁྱོད་དུ་ཕི་རྒྱལ་དུ་ཁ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 ། 我是江南的嘛的。 བཀའ་འགྲོ་སྤྲང་མོ་རྒྱག་བཞིན། རྒྱག་བཞིན་མང་པོ་སྤྲང་རྒྱག་བཞིན་བཀའ་དྲིན་ཆེ། བདེ་ཞུ་སེམས་དགའ་སྤྲོ། ཅི་སེ་དགའ་སྤྲོ། སྤྲང་དགའ་སྤྲོ། སྤྲང་མོ་དགའ་སྤྲོ་ཀུན་ཁྲི་པ་ལྡན་མཛོད་དུ། མཛོད་དུ། སྤྲང་མོ་དགའ་སྤྲོ་ཀུན་ཁྲི་པ་ལྡན་མཛོད་བདེ་གི་སྐད་བརྗོད་དུ། ཨ་རེ་རྒྱལ། ཨ་སྟེ་ཕུ། དགའ་སྤྲོ་གོང་དུ་པ་དེ་ཚེ་རིང་ཨ་ཅེ་བཀའ་དྲིན་ཆེ་ངོ་ཅེ་བཀའ་དྲིན་ཆེ་ངོ་ཅེ། ད་ཚེ་རིང་ཚོ་བདེ་གི་རོགས་སྐད་ངོ་མ་རེད་བོད་ཉི་མ་ལོ་ཚོ་རེད། ཚེ་རིང་ལོ་བརྒྱ་ཚོ་དེ་བདེ་གི་རོགས་ཀྱི་ཆེ་ཆུང་ཡག་ཤོས་ཀྱི་དེ་རིང་གི་ཚེ་རིང་ཚོ་དེ་རྒྱུ་དུ་སྤྲང་མོ་ཡག་དུ་བདེ་གི་རོགས་ཁ་སྐད་ཟེར་གི་རེད་ལེ། ཚེ་རིང་རེ་ཚོ་ཚོ་རེ་ཚོ་ད་དེ་ལས་ཡག་མི་འགྲོ་དུ། དེ་སྤྲང་མོ་ཡག་དུ་ཁྱོད་ངོ་མ་བདེ་གི་ཨ་ནི་བདེ་གི་ཐིག་ནི་རེད། རེད། དེ་སྡེ་དགེ་རེད་ཤང་འདྲ་ཡང་ན་སྡེ་དགེ་སྐད་ན་སི་ཅི་ཟེར་གོ་ཉེན་རྟོག་གནས་སྐོར་འདྲ་སང་གི་ལས་འདི་ལོ་ཡང་ན་དབང་པོ་དེ་འདྲ་ཞིག་ཁ། ཐ་ཡོད་ལོ་གོང་། དེ་མོ་རྒད་པོ་ཡོད་མེད་ང་དོན་དག་གནས་ཀྱི་མེད་འོ་བོད་ཉི་མ་ལོ་ཚོ། འོ་ད་ཤ་རེད་ཟེར་སང་གི། མ་རེད་མ་རེད་མ་རེད། ཁྱོད་རང་རྒད་པོ་ཡོད་ན་ཁྱོད་རང་གི་དོན་དག་རེད། རྒད་པོ་མེད་ན་ཁྱོད་རང་གི་དོན་དག་རེད། ང་གཉིས་ནི་ཨ་ནི་དྲ་ཐོག་ནས་ངོ་ཤེས་ཡོང་ཟེར་གི་རེད། མི་ཚེ་གཞན་དག་འབྲེལ་བ་སྣེ་གཅིག་མེད། མ་འོངས་པ་གཅིག་གིས་གཅིག་ལ་ཕན་ཚུན་བར་ལ་ཕན་པ་མེད་ལ་གནོད་པ་ཡོད་མ་རེད། རེད་འོང་ཚེ་རེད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 ། ང་དོ་དགོང་ཟ་ན་ཅིག་བཙལ་འོང་། ཁྱོད་གི་བཟའ་ཚང་ཡོད་ན་འདྲ་མེད་ན་འདྲ། ངས་ཁྱོད་ཐོག་ཟ་ཁྲལ་བྱེད་ན་ང་ཅི་ཕན་ཐོགས་ཡོད། བོད་ཉི་མ་ལོ་ཚོ། ཉི་མ་ལོ་ཚོང་། རེད། ཁ་རུ་དོ་སོ་སྟོང་སང་རེད་སྟོང་སང་། དོན་དག་མེད་ཟིག་གི་ལས་ཀ། ས་སྤེ་ཚ་བཅག་གི་རེད། ས་སྤེ་ཚ་སྒང་གི་རེད། ཉིན་ཁོག་ཟ་མ་ར་ཟ་ས་མཉམ་ལ་འགྲོ་དགོས་ན་འགྲོ་ཆོག་རེད་གོ། ད་རེད། མོ་ཡ། དེ་དོ་དགོང་ཉིན་ས་བདེ་ཚེ་རིང་། ང་སོང་ཆུ་ཚོད་9་པ་གི་ལོང་འགྲོ་དགོས། འོ་ཡ་ཚེ་རིང་ཁ་དྲོ་མོ། བཀའ་དྲིན་ཆེ། ཚེ་རིང་། འོ་ཡ། བཀའ་དྲིན་ཆེ་ཁྱིམ་མི་རྣམ་པ་ཚེ་རིང་། ད་ལྟ་འཛིན་མ་དེ་ང་རྒྱ་ཤོག་ཤ་ཤ་ས་ཤི་དེ་དོ་དགོང་གྲྭ་མང་པོ་ལོངས་ཏེ་དེ་ཡག་ཆུ་མི་ལེན་ལོ་མ་ཐི། དེ་འདྲའི་རེད། གནད་འགག་རྒྱུ་མཚན་ཁྱིམ་མི་རྣམ་པ་ད་མེ་ཡོ་ལོ་ཀོང་པུ་ཀྲི་ཏོ། མོ་རྒད་པོ་ཡོད་ན་ང་ཆུ་སྡུག་ཅི་མེད། མེད་ན་ཆུ་སྡུག་ཅི་མེད། ང་རུ་འགྲོ་སྲིད་ཀྱི་ལོང་ལ་འགྲོ། ང་རུ་ལྟ་གི་ཅིག་གི་ཨ་ཉོ་ནང་མོ་དེ་ནི་ཕི་ལྟ་དྲ་ཐོག་ལ་རྩེད་མོ་ཁ་ཚང་མུ་མཐུད་ནས་རྩེད་མོ་ཁ་ཚང་འདི་འདྲའི་རྫོགས་འགྲོ་དུས་ཚོད་ད་རེད་དུ་ཡོད། བོད་ཉི་མ་ལོ་ཚོང་ཡོད། ཡིན་ན་ལ་ཟ་ཁྲལ་ཆེ། མིན་ན་ལ་ཟ་ཁྲལ་འགའ་བཅུད་དུ་ད་ཉི་མ་གཅིག་མེད་ན་ཉི་མ་གཅིག་ཉིན་གཅིག་མེད་ན་ཉིན་གཅིག་ཕོ་རྒོད་སྤྲུལ་བ་ཤེས་ཟེར་རེད་མོང་རེད་དེ་བོད་ཉི་མ་ལོ་ཚོ་ཕ་ཏི་ཚི་ཟི་རེད། ཕོ་རྒོད་སྤྲུལ་བ་ཤེས་ལེ་དེ་ཅི་པ་རེད། ཀོང་ཁྲི་པ་དེ་གི་དེ་འདྲའི་ལེན་ཡོད་སི་གི་ཚོ་ཤེས་ཡོད་རེད། དེ་ནི་དྲ་ཐོག་ནས་སྤྲང་མོ་མ་ཆེ་ལ་ལ་བཤད་དེ་མ་དེ་ཅི་ཡོད་མ་དེ་ཀོ། ཉི་མ་ལོ་ཚང་མ། ཁ་ཁ་རྩེད་མོ་ཁ་ཚོགས་ཅི་རྫི་གོ་ནས་བཤད་མ། འཇའ་ནི་ཅི་མོ་འགོས་ནི་ཅི་མོ། ཆུ་ཚོད་དང་པོ་བཤད་གི་བོད་ཉི་མ་ལོ་ཚོ་རེད་ཚ་དེ་ཁ་དྲོ་ཤེས་མི་རྣམ་པ། ཉི་མིང་ཐེན་ཆུ་ན་རེ་མིང་ཐེན་འོ་ཡོ་ཆུ་ན་གི་ཨེ་ཝང་སི། ཨེ་ཝང་རྒན་པ་དང་སྡེ་གཉིས་ཡ་ཤི་ཟ་ཁྲོ་ན་ང་དེ་ན་གླུ་ལེན་མང་ཟིག་ད་ལྟ་སྡེ་དགེ་ལ་ཡོད། སང་ཉིན་ཆུ་ཚོད་9་དང་ཕྱེད་ཀ་དགེ་སློང་གི་ཤེས་མི་རྣམ་པ། ཆུ་ཚོད་དང་པོ་དང་ཕྱེད་ཀ། གཉིས་པ་ཕྱེད་ཀ་གསུམ་པ་ཕྱེད་ཀ་བཞི་བ་ཕྱེད་ཀ་ལྔ་བ་ཕྱེད་ཀ་དྲུག་པ་ཕྱེད་ཀ་བདུན་པ་ཕྱེད་ཀ་བརྒྱད་པ་ཕྱེད་ཀ། ཆུ་ཚོད་6་ལྡན་གྱི་21་ད་སུ་ཉེ་གོ་ན་ཆུ་ཚོད་6་ལྡན་གྱི་21། དེ་ཉེ་གོ་ན་ད། Hello，哥哥，你好，你是卡巴，这是，就是康是。 你是哪里的？ 我是广东梅州，我是广东人。 你怎么找过来我？ 是吃到爸爸推荐的，是到爸爸推荐的。 འགྲོ་བ་སེམས་ཅན་ཐམས་ཅད་བདེ་མོ་ཉལ་ལ། 刚是把 སྐྱེ་བ་གཞན་མ་མི་ལུས་ཀྱི་ལེན་ཡང་ན་ཁྱོད་མི་ལུས་ཚད་དུ་ལྡན་པ་གི་ལེན་ཡང་ཤོག་འགྲོ་བ་སེམས་ཅན་ཐམས་ཅད། 可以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 的，可以的可以的 PK 可以的 PK。ཁྱོད་སྐྱེ་བ་གཞན་མ་མི་ལུས་ཚད་དུ་ལྡན་པ་གི་ཐོབ་འགྲོ་ཤོག་ཤ་ནས་དཀོན་མཆོག་གསུམ། ཨོ་གོ། 谢谢哥。 哦哟哟，好好，没事没事没事，我们都是好朋友，好朋友啊。 谢谢这个时间，谢谢你， 啊， 谢谢你们。 哎，好好好好。 来，我是一个， འདི་ང་ཅི་འདྲ་ཉོན་ཟིན་བོད་ཉི་མ། 我是一个小儿麻痹症，因为自己的生活没有办法出去外面的工作，所以我来到这个直播间来。 你没有爸爸妈妈吗？ 没有，没有。 你兄弟姐妹没有吗？ 没有，没有。 你一个人吗？ 我一个奶奶，一个奶奶。 奶奶在哪里？奶奶在哪里？ 奶奶在睡觉了。 哎呦，好好好好好好。 谢谢，感谢八斤哥哥，感谢哥哥姐姐。 你把这个酱的酱油认识吗？ 认识。 哦，酱的酱油，我们两个是好朋友。我家人们说，见到蒋勇你们两个人说说了。 对，因为我有他微信。 哦哦哦，那我们下次有机会一起练啊。 好了，谢谢哥。 哦，不用不用谢，不用谢，点点关注，请那个关注的就行了吧，这个。 姐妹。 好，让你开心就可以啊，让你多多开心，好不好？ 谢谢哥哥姐姐，谢谢你们，感谢哥哥姐姐们，祝哥哥姐姐们生意兴隆，万事如意，财源滚滚，家庭和睦。 哦呀呀，看你不用呀呀呀。我们家人们对面少一点票，兄弟们，对面少一点票。 谢谢哥哥。 对面少一点票，对面少一点票。小心心的，ཤི་མི་རེ་ད་རེ་དོ་རེ་ཚ་རྗེ་གོ་རོ་ཤི་མི་ནང་པ་ལས་ངན་འགྲོ་བ་སེམས་ཅན་ཐམས་ཅད་འདི་འདྲ་ལུས་མ་ལེན་གོ། ཁྱོད་མ་འོངས་པ་མི་ལུས་ཚད་དང་ལྡན་པ་ཅིག་ཐོབ་གོ་གོ། 谢谢哥，感谢哥哥姐姐，谢谢你们。 哎，可羡慕谢谢中午人，这里不你们总在这人的。 祝哥哥姐姐们生意兴隆，万事如意，财源滚滚，家庭和睦，幸福美满，感谢哥。 我操，我操！ 谢谢哥，感谢哥哥姐姐们，祝哥哥姐姐们，祝哥哥姐姐们身体健康，万事。 我们两个赢实力大，你赢了。 谢谢哥。那个，你那个朋友，我有他微信。 对，你看嘛，你支持的人那么多，你赢了呀。 谢谢哥。 我输了。 谢谢你的支持。 你开心吗？ 开心。 好，好，好，好。 因为哥哥，你的朋友。 那你吃饭的时候，你自己能吃得到吗？ 能，能。 好，好，好。 可以吃，但是我没有办法出去外面的工作，因为出去工作没有人要我工作。 哦。 对。 好的，好的。祝你一切顺利，万事如意，长命百岁，天天开开心心，美满日子啊。 我也希望哥哥身体健康，万事如意，财源滚滚，家庭和睦。 谢谢。我们是西藏的，西藏的藏族人。我的家人们也好，江大江勇的家人们也好，大部分都是藏族的，很善良的藏族人，很善良的，有会支持你的，有会支持你的啊。 我知道。 哪里困难，哪里日子不好过，哪里困难就会帮忙的人特别多。为什么呢？我们都是善良的人哦，不是我一个人，不是我一个人，除了我所有的家人们，所有的家人们，大部分99.9%都是善良的。 我知道。 啊，好的。 你哥哥，哥哥，你的朋友，我有他的微信。 好好。 我有你的朋友的微信。 你以前有一个朋友叫什么？ 我说你的朋友，我有他的微信。 哦，有，这个名字现在直播间里面不能说。 啊。 哦，我们藏语叫根称，根称。 根称。 对对对，根称。 你的朋友，我有他的根称。 啊，我知道了，知道了。江大江勇，你们两个这个根称有是吧？ 对，是的。 对对对对，我知道知道，好好。哦。 谢谢哥，谢谢你。 好好。身体健康，万事如意。刚才我们两个打PK，我输了嘛，我要做什么惩罚？ 不需要，不需要，不需要。 啊？ 我也希望哥哥姐姐们能够 哦，我的惩罚，我的哥哥姐姐们让你多多关注下去，可以是吧？ 对，是的。 嗯，好的，好的。那我1分钟好好给你关注啊。 好的，谢谢哥哥姐姐。 明天早上我9点半要起床，我要白天演出。以后下次有空的话，我们一起聊啊。 可以。 好，你今年多大了？ 我28。 20。 28。 28。 对，是的。 哦哦哦，好的好的好的。你们能把关注去接入，三二一，给他1分钟的时间，点点关注。 关注。谢谢你们。 今天晚上我让你抛2500个粉丝，你满意不？ 满意。 好，200个人关注，兄弟们，三二一，150个人关注下去，他的2500个粉丝，兄弟们。我操，真的是这么快！ 牛逼！ 最后30个人。 牛逼！ 对，我有点牛逼，真的牛逼。到了，到了，到了，2500个到了。 厉害，厉害！ 你开心就好，你开心就好。好。 厉害！ 今天晚上咱们两个就这样啊。 OK。 拜拜。 拜拜。 晚安。 晚安。 爱你。哎呀，好好好好好。གདོང་ཤ་ཚ་ཟག་ཅོ་རུམ་པ། མི་ཟེར་གྱི་དེ་དཔལ་འབྱོར་ཡོད་ན་འདྲ་མེད་ན་འདྲ། མི་ལུས་རིན་ཆེན་དབང་པོ་ལྔ་དེ་ཡན་ལག་ཚད་དུ་ལྡན་པ་གྱི་མི་ལུས་ཐོབ་འོང་གྱི་དེ་གཟུགས་བྱད་ལོ་ཡོད་ན་ཐང་། རྒྱུ་དཔལ་འབྱོར་ཡོད་ན་ཐང་མེད་ན་ཐང་། གཟུགས་བྱད་ལོ་ཡོད་ན་ཐང་མེད་ན་ཐང་། འདི་འདྲ་གི་ལུས་ཀྱི་མི་ལེན་ཚད་དུ་ལྡན་པ་ལེན་གྱི་དེ་སྐལ་བ་བཟང་པོ་རེད་འགི་ལ་ཤེས་ཨེ་དུ། དེ་ང་ཚོ་ཤེས་གི་རེད། ཆོག་ཤེས་ཟེར་གྱི་དེ་དེ་རེད་ཤེས་མི་སྣང་པ། ང་ཚོ་གི་གཟུགས་བྱད་ལོ་ག་ཚད་མི་དགོས་ག་ཚད་ཡོད་དེ་ན་ད་རུང་སེམས་བདེ་གི་མེད་མ། འོ་ཡ། དེ་ནས་རྒྱུ་དཔལ་འབྱོར་ག་ཚད་མི་དགོས་ག་ཚད་ཡོད་དེ་ན་ད་རུང་སྤྱི་ཚོགས་གི་སྒེར་ལ་འགྲོ་འོང་དུས་སེམས་བདེ་གི་མེད་མ་མང་པོ་ཡོད་སྲིད་པ་རེད། དེ་འདྲ་རྩ་བ་ཉིད་ནས་དྲན་རྒྱུ་མ། རང་གི་དམའ་ས་མ་ལ་བལྟ་དགོས་རེད། མཐོ་ས་ལ་བལྟ་ཉི་མ་ཟེར་གྱི་དེ་ད་དཔེ་ལྟ་ས་འདི་ནོ་རེད། དངོས་གནས་དྲང་གནས་གི་ཤ་ཚ་ས་གི་རེད། ད་རུང་སེམས་ཅི་འདྲ་སྐྱིད་ས་གི་ཅི་འདྲ་དགའ་ས་གི་སེམས་གསོ་བཟོ་སེམས་དགའ་ཟིག་གི་སྐད་ཆ་བཤད་དགོས་དེ་དགའ་ཤེས་ཟིན་གི་ལེ། དགའ་བའི་གི་འཛུམ་མདངས་དེ་ལང་ཚོ་བསྟན་ཤེས་ཟིན་གི་ལེ། དེ་ནས་ང་ཚོ་དེའི་ཐད་ནས་ཁོ་རའི་མི་ཡི་ནང་ནས་མི་ལུས་ཚད་དུ་ལྡན་པ་ཅིག་ཐོབ་དེ་རེད། མཐོ་རིས་ཀྱི་ནང་ནས་མཐོ་སྒང་གི་ས་ཆ་བོད་ཆོས་ལྡན་གྱི་ཞིང་ཁམས་ལ་ཐོབ་དེ་ཡོད་རེད་བ། དངོས་གནས་དྲང་གནས་ཀྱི་དགའ་ཤེས་གི་དགེ་བ་གང་ཤེས་གི་རེད། བོད་ཉི་མ་ལོ་ཚོང་རེད། ཁོ་རང་འདི་མི་ལོ་རེད་ཚར་ལགས། འོ་དེ་འདྲའི་རེད་ཤེས་མི་རྣམ་པ། དངོས་གནས་དྲང་གནས་ཧ་ལས་པ་གི། སྐྱིད་པོ་རེད། དགའ་མོ་རེད། རེད་ལ་ཡ་ད་ང་ཚོ། འོ་ཡ་བཀའ་དྲིན་ཆེ། ཚེ་རིང་གི་ནང་དུ་ནས་ཆུ་ཚོད་2པ་རེད་ཡོང་སྲིད་གི། ད་ང་གཉིད་དུས་ལ་ཤེས་མི་རྣམ་པ། ཚེ་རིང་། ལོ་བརྒྱ། 哎，我要睡觉。 你怎么没睡觉？刚刚前面说是睡觉了。 不是有一个འཇམ་མོ་ཨ་བཟོ་དེ་འཇམ་མོ་ཅིག་ལེན་ཞིག་ཤ་ཚ་དེ་ཡོད་ལེན་དགོས་ཟིན། 打一把嘛。 他不在，我给他们说了。 我说给我们么么哒嘛，再睡觉。 啊？我可以么么哒呀，俺都这么一个，江的那是一个，小吃一个。 阿德吉姆，你们两个有关注吗？ 有。 啊。 真的是三，你我 俺都怎么没有这样吗？ 啊。 不是，我以为 他为什么没有这样？ 然后就是不想让你后悔，就说给他。 你昨天不是说就དགའ་ཧོ་ཡོད་ནི་མ་རེད། དགའ་ས་ཡོད་ནི་མ་རེད། དགའ་ཧོ་དགའ་ས་མེད་ན་འདི་མོ་མི་བཟོ་ཆོག་ནི་རེད། མིན་ན་ང་ངོ་གི་མཐོང་ཚར་འདྲ། ངོ་གི་མཐོང་ཚར་ན་ད་ལྟ་རུང་དོ་དགོང་ང་གཉིས་ཧྲི་པིན་ནང་ན་བར་དུ་ན་ཅིག་ཨ་ཧ། ཨ་ཧ། 你下播的时候我给你发视频有方便吗？ ཨོ་ཧོ། ཨོ་ཧོ། ཨ་ཤི་ད་ང་རྐུ་མ་ཟེར། སྤྲོ་མ་ལོང་། སྤྲོ་མ་ལོང་། བོད་ཉི་མ་ལོ་དུ་སྤྲོ་མ་ལོང་། ཨོ་གོམ་པ་ལ་ནས་རྗེས་འགྲོ་ཚར་ཏེ་ཤོག་ཚུ། ད་རུང་ཨོ་ནག་མོ་ནི་དགའ་དགའ་ཞིག་བསྡད་ཟིན། བོད་ཉི་མ་ལོ་ཚོ་སྒྲོལ་དཀར་ཚོ་དེམ་དུ་མགོ་ལོ་ནས་རྒྱ་རྒྱུ་དེ་ཨར་ང་མགོ་ཟིག་ཅེས་མེ་མདའ་རྒྱ་ལས་དུ་སྐྱིད་པ་རེད། ད་འོང་ཨོ་སི་ཨ་མདོ་རུ་བུ་མོ་དགའ་དགའ་ཞིག་ཟེར་ཤོག་ཚུ་ཨར་ང་གོམ་པ་ཟིག་ཅེས་ཟེར། བླ་མ་མཁྱེན་བླ་མ་མཁྱེན། བཛྲ་ས་ཏྭ་ཧཱུྃ། བཛྲ་ས་ཏྭ་ཧཱུྃ། བོད་ཉི་མ་ལོ་ཚོ་སེམས་འདྲ་རེད་ཁོ་ཤོག་གི། ད་ཚེ་རིང་ཤིམ་ནང་པ་ཚེ་རིང་ལོ་100། གཟན་ས་དེ་གུ་རུ་རིན་པོ་ཆེ་རྗེ་བཙུན་སྒྲོལ་མའི་ཤོག་ཚང་མ་དགའ་ལེ་ཤི་མོ་དགའ་མོ།